ཞོགས་པ་བདེ་ལེགས། སྔ་དྲོ་བདེ་ལེགས། དེ་རིང་ངེད་ཀྱི་ད་ལྟ་ཉི་མ་བདུན་ཅེ་ལེན་ཇི་ནས་མཐའ་མ་ཉི་མ་བདུན་པ་འདི་རེད། དེ་ཞོགས་སྔ་པོ་ནས་ལངས། ཨ་ནི་དང་པོ་ལས་ཀ་ནས་ཁ་པར་སླེབས་དང་། ནི་ཁ་པར་སླེབས་ནས་ད་གིན་དགོང་དག་ཏིས་ཕྱི་དྲོ་ཞིག་ཕར་ན་ཕར་རང་ཅག་ཁ་པར་བཏང་ཡིན་པ། ཁོང་ཚོ་གི་ད་སང་ཉིན་ལས་ཀ་ཤོར་ལ་ས། ད་ཉི་མ་འདི་བདུན་ཕྲག་ནང་ལོགས་ལ་ད་ཉི་མ་དང་པོར་ད་ལས་ཀ་བྱེད་ག་འགྲོ། ཉི་མ་དང་པོ་རེད། ཨ་ནི་གཟའ་ཉི་མ་རེད་བ། ད་ཉི་མ་མཐའ་མ་འདི་རེད་བ། བདུན་ཕྲག་ཉི་མ་བདུན་ནང་ད་ལས་ཀ་ཐེངས་མ་གཅིག་བྱེད་ག་འགྲོ། ད་ཉི་མ་གཅིག་བྱེད་ག་འགྲོ། འགྲོ་ལ་ད་འགྲོ་ཡར་ད་ནམ་སེ་འདུག་ག་ལེ་ག་ལེ། ད་ལྟ་ཉི་མ་རྦད་དེ་ཤར་མི་འདུག་ནམ་ག་ལེ་ག་ལེ་སེ་འདུག་ད། རྒྱབ་ལ་ཕོ་ཀ་སི་བཏང་ར་ང་ཙམ་འདི་འདི་ག་ལེ་ག་ལེ་ནམ་སེ་འདུག་ར། མིག་ད་སྐྲངས་འདི་ག་འགྲོ་ཅི་རེད་ཤག་ད་ལྟ་ར་སོ་དང་ཁྲུས་བརྒྱབ་ཚར་ཡིན། ཨ་ནི་ད་དེ་རིང་ཉིན་དུ་དམིགས་བསལ་གས་བཟོས་ར་ས་མར་ད་ལས་ཀ་འགྲོ་གི་ར། ཁ་སང་ངས་འདི་གཡག་གཱལ་སི་ཀིན་ཀེར་གི་ད་འདི་ངའི་ཞག་རྩི་རེད་ལ་སོ། འདི་ཞག་རྩི་མར་བཞག་རྗེས་ལ་ཨ་ཅག་དེ་ང་འབྲེལ་བ་བྱེད་ས། ཨ་ནི་སི་ཀིན་ཀེར་ག་འདྲས་ག་འདྲས་བྱེད་དགོས་ཡོད་མེད་ང་ལ་འདི་ག་རེ་མོ་རང་གིས་འགྲེལ་བཤད་བརྒྱབ་སོང་། ཨ་ནི་འདི་ག་ལ་འདི་སི་རམ་རེད། འདི་དང་ཤོས་བྱུག་ལ་ས། དང་པོ་བཀྲུས་ཚར་ནས་དང་ཤོས་སི་རམ་འདི་བྱུག་ལ་ས། འདི་ཡ་ཇེལ་སི་རམ་རེད་ལ་ས་ཡ། ཨ་ནི་ཨ་ཅག་མོ་རང་གིས་ང་ལ་འདི་ག་རེ། ད་ལྟ་ལི་ཀུའིཌ་སི་རམ་འདི་རྗེས་ལ་བའི་པོ་སི་བཏང་དགོས་ལ་ས། དང་པོ་ཇེལ་སི་རམ་འདི་བྱུག་ཨ་ནི་འདི་ནི་ལི་ཀུའིཌ་སི་རམ་བྱུག་ལ་ས། ད་ལྟ་ལི་ཀུའིཌ་དང་ཇེལ་བར་ལ་སྤྱིར་བཏང་ཇེལ་སི་རམ་དེ་ཡག་ག་ཡོད་རེད་ལ། ག་ཅི་ལབ་ན་དེ་ནང་ལོགས་ལ་ཅིག་བླུགས་པའི་ད་ཨིན་གྷི་རི་ཌི་ཡེན་ཊི་ལབ་ཀྱི་རེད། ཨིན་གྷི་རི་ཌི་ཡེན་ཊི་ཚང་མ་སི་རམ་ད་ལྟ་ལི་ཀུའིཌ་དང་ཇེལ་བརྩིས་ན་ཇེལ་དེ་ཡག་ག་ཡོད་རེད་ལ། ལི་ཀུའིཌ་ནང་ལོགས་ལ་མང་པོ་མང་པོ་ཞིག་བླུགས་ཐུབ་མ་རེད་ལ། གཉིས་ཀ་བེད་སྤྱོད་བཏང་ན་ཡག་པོ་རེད་ལ་ས། ད་གདོང་པ་བདག་པོ་ཡག་པོ་རྒྱག་དགོས་ད། ང་ཚོ་དེང་སང་ད་མང་ཆེ་གི་ཞག་རྩི་དེ་ཚོ་ཡག་པོ་བྱུག་གི་རེད་བསམ་གི་འདུག་ར། སྔོན་མ་ང་ཚོ་གཞིས་ཆགས་བསྡད་པ་ཡིན་ན་ཞག་རྩི་དེ་ཚོ་ལས་སླ་པོ་བྱུག་མེད་ཨ། དམིགས་བསལ་གྱིས་ང་ད་དབྱར་ཁ་ལ་ད་ཞག་རྩི་བྱུག་ཡའི་ལུགས་སྲོལ་ཁོ་རང་མེད། དབྱར་ཁ་སྔོན་ན་ཡོད་ཐོན་གྱི་འདུག་ཨ་ཡ། ཞག་རྩི་བྱུག་མེད་ཡ་མེད་བཏང་བཞག་ཡོད། དེ་ལ་ཡིན་ན་ཞག་རྩི་ད་དེང་སང་ག་ལེ་ག་ལེ་ཚང་མ་ཞག་རྩི་མ་བྱུག་ན་ནི་ལོ་ཡ་ཆེ་རུ་ཆེ་རུ་འགྲོ་དུས་ཙམ་པ་ལ་ང་ཚོའི་ག་ལབ་རེད། ཤ་དེ་ཚོ་མི་བདེ། ད་of course སྔོན་མ་ད་ལས་ཡིན་པ་ར། ག་ལེ་ག་ལེ་ཌྲའི་ཆགས་ཡ། ག་ལབ་རེད། གདོང་གི་སྣུམ་ཆ་དེ་ཚོ་བརླག་འགྲོ་ཡ་ཅིག་འོ་འདི་གི་ཨ་ནི་ཞག་རྩི་དང་ད་ལྟ་ཇེལ་དམིགས་བསལ་གྱི་ཀི་རིམ་ལས་ང་ཚོ་མོ་ཤུ་རའི་ཛར་བྱེད་ཡ། མོ་ཤུ་རའི་ཛར་ད་ཤ་ནང་ཐིམ་ཡས་དང་འདི་གས་དམིགས་བསལ་ཡོད་མ་རེད་ལ། ཕྱི་ལོགས་པགས་པ་དེ་ཡ་འདི་བྱས་ནས་ག་ལབ་ཞག་རྩི་འདྲ་བོ་བྱུག་ཡས་འདྲ་བོ་རེད་ལ། ཨ་ནི་ད་ལྟ་སི་རམ་ལས་ད་སི་རམ་ལས་འདི་ཚོ་པུ་ར་དང་ཤོས་ཤ་ལ་བྱུག་དགོས་ལ། འདི་ནང་ལོགས་ལ་ཐིམ་འགྲོ་དགོས་ལ་ས། ཨ་ནི་འདི་ག་ལ་ད་སི་རམ་བྱུག་ར། ཨ་ནི་མོ་ཤུ་རའི་ཛར་བྱུག་ར། ད་ལྟ་ཞག་རྩི་བཞག་ཡོད་རྒྱུ་དེ་འདྲ། ཨ་ནི་སྒང་ལ་འདི་སན་སི་ཀི་རིན། སན་སི་ཀི་རིན་འདི་དཔེ་གལ་ཆེན་པོ་རེད་ད། ཉི་མའི་གུང་ལ་སན་སི་ཀི་རིན་བྱུག་དགོང་དག་སན་སི་ཀི་རིན་མ་བྱུག་དགོང་དག་ཉལ་དུས་ཡིན་གཅིག་མིན་གཅིག་གདོང་པ་བཀྲུ་ཡ་དཔེ་གལ་ཆེན་པོ་རེད། སན་སི་ཀི་རིན་འདི་མར་ཕུད་དགོས་ར། འོ་ལགས་སོ། ད་ལས་ཀ་འགྲོ་ཡ་རེད་དེ་རིང་། ཨ་ནི་བརྙན་ཐུང་བཟོ་ཐུབ་ན་དཀྱིལ་མ་དཀྱིལ་མ་ལམ་ཁ་བདེ་བ་ལ་བཟོ། ལས་ཀ་བྱེད་དུས་ད་དཀའ་ལས་ཁག་པོ་རེད། ཨ་ནི་འོ་སན་སི་ཀི་རིན་གཅིག་པོ་གཅིག་གདོང་པ་ལ། ཁ་ཤས་ཡང་ཨ་འདྲ་བཞིན་གདོང་བཀྲུས་སན་སི་ཀི་རིན་གཅིག་པོ་བྱུག་དང་། འོ་དེ་བྱུག་ན་ཡང་ཕན་ཐོགས་ཞེ་དྲག་ཡོད་མ་རེད་ལ་ཟེར། ཞག་རྩི་དེ་ཚོ་ཡིན་གཅིག་མིན་གཅིག་སྔོན་ལ་བྱུག་དགོས་དོ། ཨ་ནི་འདི་རྗེས་ལ་སན་སི་ཀི་རིན་བྱུག་དོ། འོ་ལགས་སོ། ཕྱི་ལོགས་བིའུ་ལྟ་བ་ཡིན་ན་ཉི་མ་ད་ལྟ་ཤར་གྱི་འདུག་སྟེ། གནམ་དེ་སེར་པོ་འདྲ་བོ་ཆགས་ད། གནམ་ད་སེར་ཚར་ད་བད་ཁོ་ར། ད་ཉི་མ་ང་ཚོ་ངེད་ཀྱི་སྒེའུ་ཁུང་འགྲམ་ལས་ད་ལྟ་ཏིས་འགོར་གྱི་རེད། དེ་རྗེས་ཆུ་ཚོད་8་པ་9་པ་9་པ་འདྲ་བོ་སླེབས། ཨ་ཆུ་ད་ལས་ཀ་འགྲོ་དེ། དུས་ཁ་ལག་རེད། སྟོང་སི་སི་འདྲ་བོ་རེད་དེ། ད་གཟའ་ཉི་མ་ཞུ་ཡོད་ར་ཨ། ལས་ཀ་གི་ག་དུས་ནས་གཟའ་སྤེན་པ་དང་ཉི་མ་སྐྱེལ་བཏང་ཡ་ཆ། ཝི་ཀེན་ལ་མི་གཞན་པ་དེ་ཚོ་ཀོལ་ཨའུཊ་བྱེད་ལིང་མི་འདུག་ད་ང་ཚོ་སྐད་བཏང་ཡ་ཆ། ད་འགྲོ་ཡ་རེད། ཨ་ནི་གཟའ་ཉི་མ་སྟོང་པ་སྟོང་པ་འདྲ་བོ་རེད་འདུག་ད། སུ་གཅིག་མཐོང་ཡ་མེད་གི་འགྲོ། ཨ་ཆུ། ང་རང་ཀོ་ཧྥི་ཅིག་བཟོས་ནང་ནས་ཨ་ནི་དང་པོ་ཚོགས་ཀྱི་དེ་པགས་ཚོ་ཡོད་ར། པགས་ཚོ་ཁྱེར་དེ། ཀོ་ཧྥི་ཅིག་བཟོས་པགས་ཚོ་ཁྱེར་ཨ་ནི་ཚོགས་ག་ཅིག་ཤིང་ཏོག་ཚོགས་ཤིང་ཏོག་མ་རེད། ཚོགས་ག་ཅིག་བིས་ཀིཊ་ཅིག་འདུག་འོ་དེ་ཉིན་གུང་ཟ་ཡ་བྱས། ཨ་ཆུ་ལག་པ་འཁྱག་རི་ཐེབས་ད། ད་མང་པོ་རྒྱག་ཐུབ་ས་མ་རེད་དགོངས་དག་ལག་པ་པུ་ར་འཁྱག་རི་ཐེབས་འདུག་ད་ང་ད་ལྟ་ནང་ལ་སླེབས། ཞོགས་ཀས་ལས་ཀ་འགྲོ་ཡིན་པ། ལས་ཀ་འགྲོ་ནས་དམིགས་བསལ་གྱི་བརྙན་ཐུང་གས་བཟོས་རག་གི་མི་འདུག་ར། ཨ་ནི་ཡིན་པ་ར། ད་ལས་ཀ་འགྲོ་དུས་ཙམ་པ་ལ་ད་ལས་ཀ་བྱེད་དགོས་ཡོད་པ་ར། ཨ་ནི་དེ་རིང་ལས་ཀ་ཨོ་སི་འདྲ་བོ་བྱུང་སོང་། ཨོ་སི་ཡག་པོ་བྱུང་སོང་། ག་ཅི་ལབ་ན། རུམ་12་དེ་བྱེད་དགོས་ཡོད་པ་ར། ད་ཚར་ན་ད་12་བྱེད་ཀྱི་ཡོད་ར། མ་ཚར་ན་མཚམས་མཚམས་ག་ཚོད་ཚར་ཚར་བར་དུ་ཨ་ནི་བཞག་བཞག་ཡོད། ནི་ད་བས་ནི་དེ་རིང་ཡང་ཅེག་ཨའུཊ་གཉིས་མ་ཞིག་རག་མ་སོང་ར། ད་འདི་རྗེས་ལ་ཡང་ཧང་མ་སོང་། ནེག་སི་ཧབ་ཏ་ག་འདྲ་རག་གི་ཡོད་མེད་ཧང་མ་སོང་ར། དེ་རིང་ད་ཡག་ཨོ་སི་འདྲ་བོ་བྱུང་སོང་། ཡག་པོ་འདྲ་བོ་བྱུང་སོང་། ད་ཡག་པོ་ལབ་དགོས་ར། 12་ཚང་མ་ཚང་ན་ད་ནམ་རྒྱུན་ང་ཁ་ལག་རེད། རུམ་12་ཚང་མ་ཚར་ར་དཀའ་ལས་ཁག་པོ་ཆགས་ཀྱི་འདུག་འོ་འདི་ཡིན། དེ་རིང་ཚང་མ་ཚར་སོང་། ཨ་ནི་ལས་ཀ་ཚར་ནས་ཚུར་སླེབས། ལས་ཀ་ཚར་ནས་ཚུར་ལམ་སང་ཁ་ཐུག་ནང་སླེབས་མེད་པ། ང་དེ་ག་རེ་ལས་ཀ་བྱེད་ཡོད། དེ་82nd ཅ་ལག་ཞིག་ལེན་ཡོད། དེ་ལེན་ཨ་ནི་ཚུར་སླེབས། ཚུར་ཤོག་སླེབས་དུས་ཙམ་པ་ལ་བཱས་དེ་རིང་གཟའ་ཉི་མ་རང་ང་དྲན་པ་བརྗེད་ནས་བཱས་ལེན་ཕྱིན་པ། བཱས་གཅིག་ད་སྐར་མ་5་སྟོན་གྱི་འདུག་ར་ཡ། སྐར་མ་5་ད་ཨོ་སྒུག་ཐུབ་ས་རེད་བསམ། ཕྱི་ལོགས་ལ་སྒུག་འོ་ར། ད་བཱས་སྒུག་འདུག་ཊེན་འགྲོ་ཡིན་ན་ཡང་སབ་ཝེ་གསར་པ་ལ་འཛུལ་དུས་ཙམ་པ་གྲང་མོ་ཏིས་ཉུང་བ་འདུག་ཕྱི་ནང་ལོགས་སྦུག་ལ་ཏིས་དྲོད་འགྲོ་ཡོད་ར། རླུང་བུ་ཞེ་དྲག་སླེབས་མ་ར། བཱས་སྒུག་དུས་ཙམ་པ་ཡང་ཕྱི་ལོགས་ལ་དཔེ་གྲང་མོ་ཡོད་དུས་རླུང་བུ་དཀྱིལ་ལ་བསྡད་དགོས་ར། དང་པོ་སྐར་མ་5་སྟོན་གྱི་འདུག་ད་སྐར་མ་5་ད་འགྲིག་ས་རེད་བསམ་ས། ཨ་ནི་སྒུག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 ་ཨ་མ་སྐར་མ་20་སྒུག་ཡིན་བས། བཱས་སླེབས་མི་འདུག་ར། འཁྱག་རི་ཐེབས་ནས། ད་སླེབས་ས་རེད་སླེབས་ས་རེད་སླེབས་ས་རེད་བསམ་ལྟ་ར། ཕོན་ནང་ལྟ་ར་ཡ། སྐར་མ་4་སྐར་མ་2་སྐར་མ་ཨེ་འདྲ་འདྲ་བོ་རྐྱང་རྐྱང་རེད་ཤག་སྐར་མ་4་སྐར་མ་3། སླེབས་ཚར་ཡ་ཅེས་མི་འདུག་གྲང་ནས་ཡང་མ་གཅིག་བྱས། བཱས་ནང་ལོགས་འཛུལ་ཡོད་ད་ར། ལམ་སང་ཁོ་རང་པར་ཕིའུམ་དྲི་མ་ཁ་ས། ངར་མ་ཅིག་འདུག་ར། ལམ་སང་མགོ་ན་ནས་ང་ད་ལམ་སང་གདོང་པ་ན་ཡོད། པར་ཕིའུམ་དྲི་མ་ཁ་ས་ད། གདོང་པ་པོ་ར་ན། བཱས་ནང་འགྲོ་གི་ར། འོ་འདི་དཔེ་དཀའ་ལས་འདུག་དེ་བ་ལ་མི་འདི་ཚོ་པར་ཕིའུམ་བྱུག་གི་འདུག་ཨ་ནི་རླུང་བུ་སྐོར་ར་རྒྱག་ས་ཡོད་མ་ར་ཅིག་ཡ། ཊེན་འགྲོ་ཡིན་ན་ཡང་ཏིས་ཡ་མ་འགྲོ་ས་འདུག་ཨ་ཡ། བཱས་ནང་ཡིན་ན་སོ་སོ་ག་བ་བསྡད་ན་སི་པོཊ་དེ་ག་རང་བསྡད་བསྡད་དགོས་ར། ཨ་མ་དེ་ཇེ་ཀེཊ་དང་ས་དེ་ག་འབུ་འདུག་བཀབ་ར། ཨ་འདྲ་བྱས་ནས་ཡ། ཨ་འདྲ་བྱས་ནས་མཱ་སི་ནི་གྱོན་དགོས་མ་ར། ཁ་རས་གྱོན་དགོས་མ་ར། དེང་སང་ཨ་འདྲ་བྱས་ནས་ཇེ་ཀེཊ་བཀབ་བསྡད་བསྡད་པ། བཱས་ཕྱི་ལོགས་མར་ཐོན་ཡོང་དང་། སྙིང་སང་བྱས་བྱས་ན་ཧ་ལམ་མ་སོ་དབུགས་འགག་ཡོད་འགྲོ། ཨེ་འདྲ་འགྲོ་ཚོར་བ་འགྲོ་ལས་བྱ། ཕྱི་ལོགས་ཐོན་ཡོང་དང་རླུང་གཙང་མ་སླེབས་ཀྱི་ར། རླུང་གཙང་མ་ཨེ་འདྲ་བོར་ལེན་ཡ་བྱ། འོ་དེ་དཔེ་དེ་བྱེད། རླུང་བུ་གཙང་མ་སླེབས་ར་ནི། དེ་གདོང་པ་ཟུག་རྒྱག་བྱེད་མ་རེད། འོ་དེ་ཏིས་ཉུང་རུ་འགྲོ་འདུག་ཨ་ནི་དེ་ནས་ཚུར་སླེབས་ནང་སླེབས་ཁ་ལག་ཟ་ཨེ་འདྲ་བྱེད་ད། ཨ་ནི་དེ་རིང་དམིགས་བསལ་གྱི་བརྙན་ཐུང་གང་སྟོན་ཡ་ཡོད་མ་ར། འོ་དེ་བྱས་ནས་ངེད་ཀྱི་ག་རེ། ཁ་སང་ང་ཚོ་ཉི་མ་ཁ་ཤས་སྔོན་ལ་ང་ཚོ་ལས་ཀ་བྱེད་མཁན་རོགས་པ་ཡོད་ར། ལས་ཀ་བྱེད་མཁན་རོགས་པ་ང་ཚང་མ་ད་ཉི་མ་གཅིག་ཁ་ལག་ཟ་ག་འགྲོ། ཁ་ལག་ཟ་ག་འགྲོ་ལབ་ནས་ད་ཡུན་རིང་པོ་ཞིག་ནས་ལྷག་རེད། ཟླ་བ་གཉིས་སྔོན་ནས་ད་འཆར་གཞི་འདྲ་བོ་བསྒྲིགས་བསྡད་ཡོད་རེད། ཨ་ནི་ད་འཆར་གཞི་འདི་ད་ཁ་སང་ང་ཚོ་ཁ་སང་ཧབ་ཏོ་ཚང་མ་སྟོང་པ་ཡིན་དུས་ཚང་མ་ལ་ཨ་ནི་ང་ཚོ་དགོང་དག་ཁ་ལག་ཟ་ག་ཅིག་འགྲོ་ཡིན་ར། འོ་འདི་གི་བརྙན་ཐུང་ཅིག་མར་སྟོན་དགོས་བསམས། ཁ་ལག་ཟ་ག་འགྲོ་ས་དེ་ག་བ་རེད། ང་ཚོ་ཕ་ལ་ཤིང་ལ་འགྲོ་རེད། ཕི་ལ་ཤིང་འདི་འདི་རེད། ཀོ་རི་ཡན་རེ་སི་ཊོ་རན་རེད། རེ་སི་ཊོ་རན་ཡག་པོ་འདུག་ཡིན་ནའི་སྐད་ཆ་བཤད་མཁན་འགྲོ་ཡིན་ནའི་གལ་ལུ་ཡོད་མ་ཁ་ཅིག་ལ་ནང་ལོགས་གཞས་བཏང་བཞག་གོ་ར། ཨ་ནི་འོ་འདི་གི་བརྙན་ཐུང་ཅིག་མ་སྟོན་དགོས་བསམས། ཁ་ལག་ཟ་ག་འགྲོ་ས་དེ་འགྲོ་ས་དེ་ག་བ་རེད། ང་ཚོ་ཕི་ལ་ཤིང་ལ་འགྲོ་རེད། ཕི་ལ་ཤིང་འདི་འདི་རེད། ཀོ་རི་ཡན་རེ་སི་ཊོ་རན་རེད། རེ་སི་ཊོ་རན་ཡག་པོ་འདུག་ཡིན་ནའི་སྐད་ཆ་བཤད་མཁན་འགྲོ་ཡིན་ནའི་གལ་ལུ་ཡོད་མ་ཁ་ཅིག་ལ་ནང་ལོགས་གཞས་བཏང་བཞག་གོ་ར། ཨ་ནི་བརྙན་ཐུང་ངས་འོ་འདི་བྱས་ནས་བརྙན་ཐུང་ཆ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 ུང་ལེན་ཡིན་ར། ཨ་ནི་འོ་འདི་ངས་ཅིག་དེ་མ་སྟོན་དགོས་བསམས། ཨ་ནི་ཚང་མ་མུ་མཐུད་ནས་གཟིགས་རོགས་གནང་། ཨ་ནི་འོ་འདི་ལ་འོ་བསམས། ད་དེ་རིང་ངེད་ཀྱི་ག་རེ། དེ་རིང་ངེད་ཀྱི་ད་ལྟ་ཉི་མ་བདུན་གྱི་ཅེ་ལེན་ཇི་འདི་མཐའ་མ་དེ་རེད། ཨ་ནི་ཁྱེད་རང་ཚོ་རྒྱབ་སྐྱོར་ཡག་པོ་དཔེ་གནང་སོང་། ཐུགས་རྗེ་གནང་ལབ་ཡིན། ད་ཉི་མ་བདུན་གྱི་ཅེ་ལེན་ཇི་འདི་ཚར་བ་ད་ཏིས་ལྷོད་ལྷོད་ཆགས་ས་ཁ་ཅིག་ལ་ན། ད་འདི་རྗེས་ཀྱི་བརྙན་ཐུང་འདི་ཨ་ནི་ད་ང་རང་དུས་ཚོད་ག་དུས་རག་ན་འོ་དེ་བཟོ་གི་བཟོ་གི་བྱེད། བརྙན་ཐུང་བླུག་བླུག་བྱེད་ཀྱི་ར། ཧའི། ཕྱི་ལོགས་ལ་ར་རླུང་བུ་ཨེ་འདྲ་གྲང་མོ་འདུག་ར། ཞེ་ན་སེ་རོ་བྱེད། ད་ང་ཚོ་ལས་ཀ་བྱེད་ས་གུ་རུབ་ཡོད་ར། ང་ཚོ་རོགས་པ། ང་ཚོ་ཁ་ལག་ཟ་ག་འགྲོ་ཡ་བྱེད་རེད། ད་ད་ལྟ་འདི་ཝིག་ལེ་ཨོཕ་ཡིན་དུས་ཚང་མ་ལ་དུས་ཚོད་ཡག་པོ་འདུག་ལ། སུ་གཅིག་དགོངས་པ་འདྲ་ཞུ་མ་ར། ཚང་མ་སི་ཀེ་ཇུལ་ཏིས་ལྷོད་ལྷོད་འགྲོ་ར། འོ་འདི་ད་ཁ་ལག་ཟ་ག་འགྲོ་ཡ་བྱེད། ཨ་ནི་ཁོང་ཚང་མ་འདིར་སླེབས་ཚར་འདུག་ཨ། ངའི་བརྙན་ཐུང་ནང་ཁོང་ཚང་མ་སླེབས་རེད་དེ་རིང་། ངའི་རྒན་ཡོལ་དང་ཁོང་ཚོ་ལ། རེད་ཟེར་ད་ཊེན་སླེབས། སླེབས་རེད་འགྲོ་རེད་གོ་སོང་མ་སོང་། བཀྲ་ཤིས་བདེ་ལེགས་ལབ་མེད་དེ། བཀྲ་ཤིས་བདེ་ལེགས་ལབ་མེད། ཨ་བསོད་ནམས། ངའི་ཝི་ཝེ། ཇོ་རེ་ས་བ་ཁྲེ་འགྲོ་དེ། ར་ཇ་ལེ་ར་ཇ་ཚུར་བ་ལ་ད། ཧེ་ལོ། བཀྲ་ཤིས་བདེ་ལེགས་ལ་ངའི་ཝི་ཝར་སི་ལ། ཧེ་ལོ། ངའི་ཝི་ཝར་སི་ལ་ཧ་ལེ། ཨོ། བཀྲ་ཤིས་བདེ་ལེགས་རྣམ་པ་ཚོ། ཨ་ནི་དེ་སྔ་མོ་ལགས་ཀྱི་གཟིགས་མོ་གཟིགས་མཁན་ཚང་མ་ལ་བཀྲ་ཤིས་བདེ་ལེགས། རྒྱལ་ས་ནིའུ་ཡོག་ནས་7:10ནས། ཨ་ཇོ་ཊེན་ལེ། ང་སླེབས་ད་ཊེན་གཅིག་ད་ལྟ་ར་སླེབས་ར། ངའི་ལམ་སང་འཛུལ་འཛུལ་ལའོ་བསམ་སོང་། ཨའི། ཕྲུ་གུ་ཁྲིད་འགྲོ་ན་སྙིང་རྗེ་མོ་ཡོད་ཟེར་ད། འདི་ལོ་རྟག་པར་འདི་དུས་ཚོད་དེ་ལ་འདུག་ང་ལ། ལེས་ད། There should be no surfing or riding outside ཡ་ཊེན་དེ་སྟོང་པ་འདྲ་བོ་ཆགས་སོང་ད། Social media is not where you like. Ride inside, stay alive. ཉི་མ་ང་ཚོ་གཡུག་འགྲོ་ད། ཉི་མ་རྐང་པ་ཧོ་ལོ་ག་རེ་ད། ཏིར་ཏིར་ཏིར་འགྲོ་ད། ཉི་མ་ཁ་ཆུ་དུས་པའི་མགྱོགས་པོ་ཡོད་ད་མིག་ཡག་པོ་ལྟ་མ། ད་ད་ང་ཚོ་ཀོ་རི་ཡན་ཟ་ཁང་ཅིག་འགྲོ་ཡ་རེད་ར། འོ་དེ་ང་འགྲོ་མྱོང་ཡོད་ས་མ་རེད་ནི། ཉི་མ་གིས་ཁྲིད་འགྲོ་གི་རེད་ང་ཚོ་ལ། ཅི་ཀེན་ཕ་རའི་ཞིམ་པོ་ཅིག་ཟ་ཡ་ཡོད་རེད་ལ། ཨ་ནི། ད་ང་ཚོ་རྒྱ་ནག་ལ་སླེབས་ར་ཇ། ཤང་ཧའེ་ལ། ཕ་སི་ཕུཌ་ཁ་ལག་མགྱོགས་པོ་མགྱོགས་པོ་ཟ་ཡ་ན། ང་ཚོ་པི་ལན་འདི་ད་ས་ཁ་ས་ཉི་མ་ནས་འགྲིག་ད། ཟླ་བ་མང་པོ་སྔོན་ནས་འགྲིག་གོ་ད། ང་ཚོ་ལས་ཀ་བྱེད་མཁན་ཚང་མ་ཁ་ལག་ཉི་མ་གཅིག་མཉམ་དུ་ཟ་འོ་ལ་ནི་ཡ། ཟླ་བ་མང་པོ་སྔོན་འགྲིག་རྒྱུ་རེད་ད། ཚང་མ་སི་ཀེ་ཇུལ་མང་ཆེ་ལོགས་ཀ་ཡོད་དུས་ཚང་མ་ལ་མཉམ་དུ་འཛོམས་པའི་དུས་ཚོད་རག་གི་མི་འདུག་ཅེ། ཨ་ནི་ད་ལྟ་ཧབ་ཏ་འདི་ད་ཚང་མ་ལྷོད་ལྷོད་ཡིན་དུས་ཚང་མ་ལ་ང་ཚོ་འཛོམས་པའི་གི་གོ་སྐབས་འདི་རག་རེད་ད། འོ་འདི་གས་ནི་ད་ང་ཚོ་འགྲོ་གོ་ཌི་ནར་ཟ་ག། འདི་རེད། ཨ་མ། ཚ་ཏོག་ཅིག་འདི་སྦུག་ལ་བསྡད་ཡོད་མ་རེད། དེ་ལ། རླུང་པོ་ད་ལིང་མ་རེད། ཨོ་དཔེ་ཁུག་ཡོད་ཚོགས་ད། འདི་ཕ་ཆོས་སྒང་སྒང་འདི། འདི་ཟུར་ཟུར་འདྲེ། ངའི་འགྲམ་ལ་ཡ་སུ་གཅིག་བསྡད་མེད་ལ། Grilled chicken དང་མཉམ་དུ་salad། Pancake འདི་ས་འདི་ crispy བྱས་ཞིམ་ཉག་ཧོ་འདུག Fighting! ང་ཚོ་ཁ་ལག་ཟ་ས་དེ་སྒང་ལ་ The Coop Restaurant and Bar རེད་འདུག་འདི་པེ་ཅིང་ཧོཊ་པོཊ་ལ་ནི་འདི་སྙིང་རྗེ་དྲགས་འདུག་ད་དཔེ་འདི་འདུག་གས། ཨོ་ཐེན་ཊིག་ཚ་ཉོ་ཧོ་མི་འདུག་ཨ། ཌེ་རེ་གོན་དང་ཚང་མ། ཨེ་ཌེ་རེ་གོན་དང་ཌེ་རེ་གོན། ཉ། ད་ལས་རེད་ད། ད་ང་ཚོ་ཁ་ལག་ཟ་ཚར་ར། ཨ་ནི་ད་འདི་ནས་མར་ག་པར་འགྲོ་འདུག་ད་འདིར་ད་ང་ཚོ་ཡ། ཨ་ནི་ཁོང་ཚང་མ་ཡི་གཅིག་ལས་ལས་ག་ལས། Like, subscribe, ཨ་ནི། and share. ལ་ད་ཨ་ཆུང་ད་ལ་ད་ཨ་ཆུང་ད་ལ་བྱོས་ང་། ཨ་ཆུང་ད་ལ་བྱོས་ལ་ད་ཀུ་ཅི་ཀུ་ཅི། ཨ་ཆུང་ད་ད་ཨ་ཚུར་བ་ལ་བྱོས་ཨ་ཚུར་བ་ལ་ལ་ལ། ཨེ་ཆོག་འདུག་ཨ། ཚང་མ་མཉམ་པོ་དེ་ནི་ལ་ནི་ཡག་པོ་རེད། ཨོ། ཉི་མ་ད། པེ་ལེ་སི་ཛིན་དཱ་བཱད། ཉི་མ་ད་བསོད་ནམས། པེ་ལེ་སི་པེ་ལེ་སི་ག་རེ་ལ་ད་ཡ་ང་ཚོ་ལས་ཀ་བྱེད་ས་པེ་ལེ་སི་འདིར་ད་ཡ། ལོ་ཏེ་ལོ་ཏེ་པེ་ལེ་སི་པེ་ལེ་སི་མང་པོ་འདུག་ཡ། པེ་ལེ་སི་གི་འདིར་ང་ཚོ་ཨེམ་པ་ལོ་ཡིས་པེ་ལེ་སི་གེང་རེད་ལེ།